ཡི་བྱམས་བརྩེའི་ཨ་མ་ལགས། མཇལ་རྒྱུ་བྱུང་ན་དྲན། འདས་ཟིན་པའི་ལོའི་ནང་ཁོང་གིས་ང་ལ་དྲིས། ཨ་མའི་བུ་ཆུང་ག་དུས་ལོག་ཡོང་ཟེར། ང་ཡི་བྱམས་བརྩེའི་ཨ་མ་ལགས། དབུ་སྐྲ་དཀར་པོ་ལ་གྱུར། ངོ་ན་མེད་ན་རྩི། ཁ་ཅིག་ཡོད་མ་ག་སོ་ཡག་པོ་བསྐྲུན་པས། བསྟན་ལ་སོ། ཡག་པོ་རེད་མི་འདུག་ཨེ་ད་འདུག་ཏེས་བྲིས་ཨང་། ད་འདུག་ཏེས་བྲིས་པ་ཟིག་ཅིག་བྲིས་སོ། བསྟན་ད་ཡག་པོ་བསྟན་ད། རང་སོ་འབུ་གཅིག་འདུག་ད་འདུག་གཅིག་ཡ་དེ་ཤོག་ཆུ་འཐུང་དུ་འདུག་ད་གདོང་ཁྲུས། གདོང་ཁྲུས། ད་གདོང་ཁྲུས། འདྲེས་འདྲེས་ཆུ་འདྲེས། ད་ག་རང་ཆུ་འདྲེས། ཆུ་ཤུགས་ཆེ་ཤུགས་ཆེ་ཤུགས་ཨ་དཔེ་ཡག་པོ་རེད། ད་ཁྲུས། ད་ང་ཚོ་ཨ་ཅག་ལྷག་སྒྲོན་ནས་ད་མ་དེ་ན་ལ་ང་ཚོ་group and in the at the back. Hello. Majila. Contract for 1 hour. So it's not easy to find them. Okay. What do we call this one? Barbecue? No. Yes, is it? What is it? Barbecue? Yeah. Kind of, eh? Say hi, Ajadoga. Hi, we come all the way from Denmark to eat Lhagdron's barbecue. This mushroom. This mushroom. And this is Christian. Hello. Hello. Stella. Tashi Delek. What do you know in Tibetan language other than Tashi Delek? It's very little. Khalasa. You know Khalasa. Oh, Khalasa, yeah, Khalasa, okay. Important one. Oh. And how is the sauce? You like the sauce? No, not much. Or I bring another sauce. No, no, it's fine, it's fine, fine. I have mayonnaise and something like this, eh? You want mayonnaise? Mayonnaise would fit the problem to the ཨ་ཅག་ངོ་ཤེས་གོ་མ་ར་དེ་ཅི་ནི་རེད་ད། I'm so happy that today I met Ajadoga and Christian after a long time. Dag mevrouw, tweede maal Pfizer. Ja. Welke kant wenst u graag gevaccineerd te worden? Links. Graag de linkerkant. Heb je graag een foto? Wil je een fotootje trekken? Ah, ik ben aan het filmen. Oké, maar dat is geen probleem. Ze zal zij wel filmen. Ja. Veel werk zeker? Het valt nog goed mee. Vandaag valt het goed mee. Ah, ja. Vandaag is het redelijk. Alsjeblieft. Dankjewel. En dan juist de medaille voor moed, heldenmoed en opoffering. Alsjeblieft. Dankjewel. Dat is voor u. En dan nog juist om de hoek een kwartiertje naar de Ja, oké, merci hoor. Dankjewel hè. Dank u. Dank u. Ja, dankjewel. Ja. དེ་རིང་སྨན་ཁང་རྙིང་པ་ར་མང་ཆེ་ཅིག་གི་སྨན་ཁང་རྙིང་པ་ལ་ཡ་ཏེས་ན་གི་འདུག་དེ་འདྲས་ལབ་ཀྱི་འདུག་ཨ། ཨ་ནི་དེ་རིང་ན་སོས་ན་མ་སོས་ཨ་ཉམས་མྱོང་ག་རེ་བྱུང་སོང་ཨ་ནི་མ་ཞུ་གི་བྱས་ཡིན་ད་སོང་ཞུ་གི་ཞུ་ཡ་ཡིན་ད། ད་ང་དེ་རིང་སྨན་ཁང་རྙིང་པ་ལ་ཡ་ཏེས་ག་རེ་ཟེར་ཡག་འདུག་སྔོན་མ་ད་ཏེས་ ཞེད་སྣང་ཚ་པོ་ར་ཅིག་ཁྱེར་སོང་ར་སྐྱེ་དམན། ཡང་ད་རེས་ད་དངོས་གནས་ཤམ་འདྲ་ཡ་ཡག་པོ་ཅིག་འདུག་ཁྱེད་རང་བི་ཌིའོ་རྒྱག་ཡིན་ན་ངས་རྒྱག་གོ་འདྲེས་ལ་དེ་དོ། ཨ་ནི་དེ་གང་ལ་ང་ཆུ་ཚོད་ཕྱེད་ཀ་གྲ་ལེཊ་ཆགས་སོང་། ད་ལྟ་མི་ཡ་ཡོ་མང་པོ་དང་པད་ཁང་ཤ་ཨོ་སེ་འདི་གང་ཚ་མོ་ཊ་ཡི་མོ་ཊ་བཞག་ས་མ་རག་ཅིག་ཆུ་ཚོད་ཕྱེད་ཀ་ལེཊ་ཆགས་སོང་ར། ཨ་ནི་ད་ལྟ་ཏིས་སྐུ་མཇལ་ཡོང་གོ། ད་ཡང་ནང་འགྲོ་དུས་ཨ་ཅག་སྒྲོལ་དཀར་ང་རང་ཚོ་ད་ཧ་མ་ཅི་ཧ་གོ་གོ། ཨ་ཅག་སྒྲོལ་དཀར་སློབ་གྲྭ་ང་ཚོ་སློབ་གྲྭ་གཅིག་པ་ཟུར་རྒྱག་སློབ་གྲྭ་གཅིག་པ། ཨ་ནི་ང་ཚོ་ཉལ་ཁང་གཅིག་པ་ཁང་ཚན་གཅིག་པ་གང་ཚ་རེད་ཉི་མ། མོ་རང་ད་ལྟ་ཌེན་མཱག་ནས་ཚུར་སླེབས་འདུག་ཨ། ང་ནང་ལ་དེ་རིང་སླེབས་སོང་། ཨ་ནི་ཁོ་གཉིས་གཉིས་ནང་ལ་བཞག་ནས་ང་འགྲོ་བཞག་ཡིན་པ། ཨ་ནི་རྗེས་ལ་མཇལ་ཡོང་གོ། དེ་ངའི་ཁ་ལ་གར་བྱེད་དོ། མ་ཆགས་སོ་ཁ་སང་ནས། ད་ལྟ་ཡང་དྲག་མ་སོང་། མོ་ཊ་བཞག་ར་དེ་བྱེད་ཡ་ར་མ་སི་ཀ་རེ། པར་ཀིང་བྱེད་ས་ཁ་ཅིག་SMS་བཏང་ཡིན་པ་འགྲོ་མ་སི་ཁ་ཅིག་ང་དེ་ཉེས་པ་ར་མིན་ཨོ་སི་རེད། ཨ་ནི་ནང་ཆོས་SMS་འགྲོ་གི་རེད་ར་གཅིག་བཏང་ཡིན་པ་དེ་རིང་འགྲོ་མ་སོང་། ང་ཉེས་པ་ར་ར་འདོད་ལྟ་བ། ཨོ་ཉེས་པ་རག་མི་འདུག Thank you. Let's go home. ཚར་སོང་། ད་ནང་ལ་སླེབས་སོང་། ད་ཁོང་ཚོ་ནང་ལ་སླེབས་སོང་། ཨ་ཅེ་འགྲོ་བ་ཁོང་ཚོ་ཁ་ཅིག་ཏུ་ལྟ་བ། ཧ་ལོ། Oh, these two sleeping. Really? Sleeping? Oh. Oh my God. Kunga is sleeping. Mo, she was tired. Massage. Are she reading a book? Yeah, I'm reading a book. But she's been sleeping, I don't know, 10, 15 minutes. Aja also? No, no. No, no. Okay. Okay, it's okay. So I'm done. ལ། ཁ་ལག་པས་ཁ་སང་། ད་ཞུ་དང་ནང་གི་པ་ལ། ནང་པ་ལ་དཀའ་ལས་ཁ་ཟས། ད་ང་ཚོ་དེ་ཊོ་པིག་ཞིག་ཨིན་ཊེ་རེ་སི་ཊིང་བཤད་དགོས་ད། Yeah, Christian. It's a video. I am making video. You never know. Sometimes, Loga, welcome. When the camera is on here. Okay, here. This is tea. Realized, oh, I was not sure what I was. You can, because now there we have like Japanese, Korean, or Or maybe Russian, I do in Netherlands. Korean. No, Netherlands. I can speak Korean, eh? No, ask Loga. I fluent Korean. Maybe she learned. Watching from the movie. Yeah, yeah. Watching from the Korean movie. ད་ཇ་ཅིག་ཁྱོད་དེ་ཡོད་ཇ་ཇ་ཇ། ཇ་ཁྱོད་འདུག་ཡོད་དོ། ཀེ་ད་ཇ་ཅིག་ཁྱོད་དེ་ད་ཇ་ཇ་ཕ་ཡི་ཇ། ཇ་ཁྱོད་འགྲོ་འདུག་ད་ཁོང་ཚོ་སྐད་ཆ་བཤད་བྱེད་དུས་ཤ་འོ་ལ། ཨ་ནི། ཁོ་གཉིས་ཇ་ཅིག་འཐུང་ནས་འགྲོ་ཡ་ཡིན་ལ་སོ། ད་སྨན་ཁང་རྒྱག་བྱས་ཆུ་ཚོད་3་འགྲོ་སོང་ར། ད་ལྟ་ནི་ཁ་སྐོ་བྱེད་མི་འདུག་སྨན་ཁང་རྒྱག་བྱས་ཆུ་ཚོད་3་འགྲོ་སོང་ར། ད་ལྟ་ནི་ཁ་སྐོ་བྱེད་མི་འདུག་ན་གི་མི་འདུག་ཇ་ཟོས་དེ་ཇ་ཇ་ཇ། ག་ཨོ་ལོ་ག་ག་ཅི། ཅའི་ཅའི། What I found is in 2008, there's a lot of rickshaw station in even in my hometown. Some Tibet people also, yeah, they are working. ཡ་ཁོང་ཚོ་འགྲོ་སོང་སྟེ། ཨ་ཅག་སྒྲོལ་དཀར་ཁོང་ཚོ་འགྲོ་སོང་། ད་དེ་རིང་ད་གིན་ང་དངུལ་ཁང་རྙིང་པ་དེ་རྒྱག་ག་འགྲོ་སོང་། ཨ་ནི་ད་ལྟ་ཆུ་ཚོད་10་དང་སྐར་མ་6་རེད་ཤག་ར། ད་ལྟ་དེ་ལྟར་སྔོན་མ་དང་འདྲ་གི་མི་འདུག་དེ་སྐྲངས་ཤག་ཨ་ནི་དེ་མཁྲེགས་པོ་མཁྲེགས་པོ་ཆགས་ཤག་ར། ཨ་ནི་སྨན་ཁང་དང་པོ་ཁ་སང་དེ་འདྲའི་མཁྲེགས་པོ་ཅིག་ཆགས་མ་སོང་ར། ད་རེས་མཁྲེགས་པོ་མཁྲེགས་པོ་ཆགས་ཤག་དེ་དང་མཉམ་དུ་ལག་པ་གང་ས་ག་རེ་ཟེར་འགུལ་སྐྱོད་ཞེ་དྲག་རྒྱག་ཡ་མི་འདུག་ན་བསྡད་ཀྱི་འདུག་གཞན་པ་ཚ་བ་འདྲ་བོ་དང་དེ་འདྲའི་ག་དགོས་ཀྱི་མི་འདུག་ཡ། ཨ་ནི་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱས་ཡིན་ད། སང་ཉིན་གནངས་ཉིན་ག་རེ་བྱུང་སོང་སང་ཉིན་དུ་ཨ། ཀུན་དགའ། ཀུན་དགའ། དེ་མ་མ་གོན་དགོས་རེད་དེ་རེད། དེ་གོན་ལ་ཡིན་པས། ཨོ། ཀུན་དགའ་དེ་རེད་མ་མ་དེ་གོན་ལ་སྟ་ར། ཁ་སང་དེ་རང་འཇགས་ཁྱི་ལས། ད་སྒོ་དུ་ཕར་རྒྱག་ཤིག་ཕའི་སྒོ་དུ་ཕར་རྒྱག་ཤིག་ཐུགས་རྗེ་གནང་ཀུན་དགའ་ཐུགས་རྗེ་གནང་། དེ་གོན་དགོས་རེད། ཨོ་ཁེ་དེ་གོན་དགོས་ཨ་མ་དེ་གོན་དགོས། ཀུན་དགའ་དེ། ཀུན་དགའ་དེ་ཀུན་དགའ། དེ་དུག་ལོག་དུ་མ་མ་ཀུན་དགའ་བདམས་རེད་ར་ད་ག་ཞུ་གེ། མོ་རང་དཀར་པོ་དུ་ན་འགྲོ་དེ་ཚུར་སྟོན་ཨ་མ་དེ་གང་ས་དེ་རེད། ཁ་སང་དེ་གོན་ར་རང་འཇགས་གོན་ལ་སི་ར་ཀུན་དགའ། ར། ཨོ་ཨོ། ཨ་ནི། འགྲོ་འགྲོ་འགྲོ་དེ་ཚུར་འགྲོ་འགྲོ་འགྲོ་ཨ་མ་ང་ཡོད་འགྲོ། ཨ་ནི་ཁ་སང་དེ་ལ་ཁབ་རྒྱག་ར། འོན་ཏེ་མི་ཚེ་ག་ཁུ་ཅི་ན་མ་སོ། གཟུགས་པོ་དེ་ཚོ་ཉོབ་ཏོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་ཏིས་སྐྲངས་བསྡད་ཤག་ཨ་ནི་དཔུང་པ་དེ་སྔོན་མ་ལས་མང་ང་ན་གི་འདུག་ཨ་ནི་དེ་དང་མཉམ་དུ་མགོ་ཅིག་ཡོད་ར། འོན་ཏེ་དེ་ན་ཉེ་སོ་ར་དེ་དང་མཉམ་དུ་མར་མནན་བསྡད་ཀྱི་བཟོ་འདྲ་ཆགས་བསྡད་ཀྱི་འདུག་གཟུགས་པོ་དེ་ཉོབ་ཏོ་ཉོབ་ཏོ་འཐིབས་བསྡད་ཀྱི་བཟོ་འདྲ་ཅིག་ཆགས་ཀྱི་འདུག་ར། གཞན་པ་ཁག་པོ་ཅིག་མི་འདུག་ཨ་ནི་ཁ་སང་ངས་སྨན་པ་ལ་སྐད་ཆ་དྲིས་པ། ཨ་ནི་སྔོན་འགོག་འདྲ་བོ་ད་ཅི་ཡོད་ར། པི་རི་ཀོ་ཤན་སི་ག་རེ་ག་རེ་ལེན་དགོས་རེད། མི་མང་པོ་ཨ་ནི་སྔོན་ཁབ་རྙིང་པ་རྒྱག་དུས་ག་ལ་ན་གི་འདུག་ལབ་ཀྱི་འདུག་ལབ་ཡིན་པ། ཨ་ནི་མོ་རང་གིས་ལབ་ན་ག་ཀོ་ཅི་བྱེད་དགོས་ཡ་ཡོད་མ་རེད་ཟེར་ར། ཆུ་མང་འཐུང་ལབ། ཨ་ནི་གལ་སྲིད་ཁྱེད་རང་ན་སོང་ན་ཨ་ནི་ཌ་ཕལ་གྷན་དང་། གཟུགས་བྱད་སྨན་དེ་ཚོ་མང་ཟ་ལ་གཞན་པ་ག་ཀོ་ཅི་དགོས་ཡ་ཡོད་མ་རེད་ལ། དངོས་གནས་ཁོ་ར་རེད་ཤག་ང་ཁ་སང་ཆུ་ལི་ཊར་3་གང་ལ་བཏུང་ཡིན་པ། ཨ་ནི་མི་ཚེ་ཤུགས་ཆེན་པོ་གནང་སོང་། ད་འོ་ལ་འགྲོ་ལ་ཟ་གང་ག་འོ་ལ་འགྲོ་ཡིན་པས། ཨོ་ཁེ་དེ་སོ་གདོང་པ་བཀྲུས་མེད་པ་སོ་གདོང་པ། སོ་གདོང་པ་བཀྲུ་ག་འགྲོ་གདོང་པ། ཤོ། དེ་རིང་གི་ཉིན་མོ་འདི་ཞོགས་པ་རེད། ད་ལྟ་ཉིན་གུང་དེ་ག་ནང་བཞིན་དགོང་མོ་ཞལ་ལག་དང་གསོལ་ཇ་ཆ་ཚང་དམིགས་བསལ་ཡིན་ལོ། ལགས་སོ། དེ་རིང་དམིགས་བསལ་སྦྱིན་བདག་གི་མཚན་ལ་མཚན་ལྡན། དེ་རིང་དམིགས་བསལ་སྦྱིན་བདག་གི་མཚན་ལ་མཚན་ལྡན་གཡུང་ཆེན་ལྷ་མོ་ལགས་ཀྱི་ནང་མི་རེད་ལོ།